President Trump is now on his way home, boarding Air Force One this morning after his historic summit with Xi Jinping. The president is on the long flight back to the United States this morning after wrapping up this summit with Chinese President Xi Jinping. He's already touting new trade deals and says Xi has offered to help end the war in Iran, but other issues remain unresolved. ཡ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་རིང་ངས་རྣམ་པ་ཚོ་ལ་ཡ་ཨ་ནི་two head of state visit ཟེར་གྱི་རོ། ཨ་ནི་ད་རེས་ཨ་རྒྱ་གཉིས་ཀྱི་སྐོར་ལ་རོ། ཨ་རི་ཌོ་ནལ་ཊམ། རྒྱ་ནག་ཞི་ཅིན་ཕིང་། ཁོ་གཉིས་ཀྱི་མཇལ་འཕྲད་ཀྱི་སྐོར་ལ་རོབ་ཅིག་ཕྱོགས་བསྡུས་ཅིག་ཞུ་ཡིན་ད་རོ། དེ་གནས་སྟངས་ག་འདྲས་ཅིག་སྒང་ལ་ཨ་ནི་མཇལ་འཕྲད་དེའི་སྒང་ལ་རོ། དང་པོ་དེ་མཇལ་འཕྲད་དེ་ཞི་ཅིན་ཕིང་སྐད་བཏང་བཞག་རྒྱུ་དེ་འདྲ་ཡང་མ་རེད། ཨ་རི་ཁོ་རང་རང་གི་ཌོ་ནལ་ཊམ་རང་གི་ཨ་ནི་ཕ་གི་ལ་ཡ་འདི་ཐུག་ཡས་ཀྱི་དུས་ཚོད་བཟོས་བཞག་རྒྱུ་ཅིག་རེད། རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ད་ལྟའི་གི་གནས་སྟངས་འདི་ལ་ཡ་ཨ་རི་གི་ཨ་ནི་ཨིན་ཕི་ལེ་ཤན། ད་དཔེར་ན་ཟས་ཚོང་འདྲ་བོ་བྱས་ན་གོང་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་ཐོག་ལ་དོ་ཕོག་དཔེ་ཆེན་པོ་ཆགས་བསྡད་ཡོད་རེད། ཨིན་ཕི་ལེ་ཤན་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད་བ། དཔལ་འབྱོར་གྱི་སྒང་ལ། ཨ་ནི་ལས་ཀ་ཉུང་ཉུང་བྱས། ད་རྒྱལ་ཁབ་གསོ་སྐྱོང་བྱེད་ཡ་ལ་ཡ་ལས་སླ་པོ་ཅིག་ཡོད་མ་རེད་བ། དཔལ་འབྱོར་དེ་ཤུགས་ཆེན་པོ་མེད་པ་ཡིན་ན་དཀའ་ངལ་ཆགས་ཀྱི་ཡོད་རེད་བ། བྱས་ཙང་ཌོ་ནལ་ཊམ་རྒྱ་ནག་ལ་འགྲོ་ཡ་དེ་གནས་སྟངས་འདི་རེད། དང་པོ་དེ། ད་རྡོག་རྡོག་བཤད་པ་ན་ཨ་རི་དེ་རྒྱ་ནག་གི་འཛམ་བུ་གླིང་གི་ནང་ལ་རེད་བ། ད་ག་འདྲས་ཅིག་གནས་བསྡད་ཡོད་རེད་ལབ་པ་ན་གནས་སྟངས་གཅིག་གི་གཅིག་ལ་རེད་བ། ཨ་རི་ལ་པེ་ཤ་ཡོད་རེད། རྒྱ་ནག་ལ་ཅ་ལག་ཡོད་རེད། རྣམ་པ་ཚོ་འདི་གཟིགས་དགོས་རེད་ད། གཉིས་ཀ་གཅིག་གིས་གཅིག་ལ་བརྟེན་དགོས་ཡ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་ལ་ཅ་ལག་གཅིག་པུ་མ་ཡིན་པ། མེ་ནུ་ཕེག་ཅུ་རིང་རོ། བཟོ་གྲྭ་རིགས་ད་འཛམ་བུ་གླིང་ནང་ལ་ད་རྒྱ་ནག་གི་ལྷག་བཟོ་གྲྭ་ཡོད་མ་རེད། ད་ནང་ད་སབ་ལའི་ཅེན། འཛམ་བུ་གླིང་གི་ནང་ཅ་ལག་བཙོང་ཡ་གཅིག་པུ་མ་རེད། ད་བཙོང་ཡ་གི་ཚོང་ལམ་འདི་ཨ་ནི་རྒྱ་ནག་གི་ལྟེ་བོ་ཞེ་པོ་ཅིག་འཛམ་བུ་གླིང་གི་ནང་ལ་བཟོས་བཞག་ཡོད་རེད། ད་ག་ནང་ད་ཁོང་ཚོ་ལ་ག་རེ་ཡོད་རེད་ལབ་ན། པོ་རོ་ཌག་ཤན་པ་ཝར། རྣམ་པ་ཚོ་པོ་རོ་ཌག་ཤན་པ་ཝར་ལབ་ན། ཅ་ལག་བཟོ་དགོས་ཡོད་ན་བཟོ་དགོས་ཡ་ལ་དཔལ་འབྱོར་གཅིག་པུ་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་མང་དགོས་རེད། མི་ཆ། རྒྱ་ནག་ལ་ཆ་ཚང་ཚང་ཡོད་རེད་ད། ཨ་ནི་འཛམ་བུ་གླིང་ན་རྒྱ་ནག་འདྲ་བོ་སྤྲད་ཐུབ་ཀྱི་ཡོད་མ་རེད་ད། སུ་གཅིག་མཁས་པོ་དེ་འདྲས། དེ་རྒྱུ་མཚན་ལ་ལྟ་ནི། ཕར་ཕྱོགས་དང་ཚུར་ཕྱོགས་གཉིས་ལ་སྟོབས་ཆེན་རྒྱལ་ཁབ་གཉིས་འདི་ལ་ཁྱད་པར་འདི་ཡོད་རེད། རྒྱ་ནག་གི་མི་འབོར་འདི་ཡིན་ན་1.4 བི་ལི་ཡོན་ཆགས་བསྡད་ཀྱི་ཡོད་རེད། ད་ད་རིང་འདི་ལ་རྣམ་པ་ཚོ་དོན་ཚན་བཞི་སྒང་ལ་ད་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་རོ། ཨ་རི་གི་ཡ་དོན་ཚན་བཞི་སྒང་ལ་འགྲོ་རེད། དང་པོ་འདི་ལ་ཚོང་རོ། ཊེ་རེཌ་ལབ་རོ། ཊེ་རེཌ། དེ་ནས་གཉིས་པ་འདི་ཆིབ་སི་སྒང་འགྲོ་གི་རེད། AI། སེ་མི་ཀོན་ཌག་ཊར་ཆིབ་སི། འདི་གཅིག་ཆགས་བསྡད་རེད། གསུམ་པ་འདི་Iran war and Middle East རོ། མི་ཌལ་ཨིསྟ་གི་རྙོག་དྲ་འདི་ག་ཆགས་བསྡད་རེད། དམིགས་བསལ་གྱི་ཨི་རན། དེ་ནས་བཞི་པ་འདི་ཐའེ་ཝན་གྱི་སྒང་ལ་གནས་སྟངས་ཅིག་སྒང་ལ་ཆགས་བསྡད་རེད། ཐའེ་ཝན་གྱི་རྒྱ་ནག་དང་ཨ་རི་གཉིས་བར་དུ་ལ་ཡ་ད་རྒྱུན་རིང་པོ་ཅིག་གི་ནང་ལ་ཡ་རྒྱབ་ལོགས་ལ་ད་རྒྱབ་ལོགས་ནས་བསམ་བློ་བཏང་བསྡད་ཡ་མ་གཏོགས་མདུན་ལ་ཀོན་ཕྲོན་ཊི་བྱེད་ཡ་གི་གཅིག་གིས་གཅིག་ལ་ཡ་དམིགས་བསལ་བྱུང་ཡོད་མ། གང་ཟེར་ན་རྒྱ་ནག་གིས་ཐའེ་ཝན་ཨ་རི་ལ་ག་རེ་ལབ་ཡོད་རེད་ཟེར་ན། ཐའེ་ཝན་ལ་ཇུས་གཏོགས་མ་བྱེད་རོགས་བྱེད། འདི་ང་ཚོའི་ལུང་པ་རྒྱལ་ཁབ་གཅིག་མི་རིགས་གཅིག་གི་སྲིད་ཇུས་རེད། ཨ་རི་གི་ལྟེ་བ་ཁོང་ཚོ་ལ་འབྲེལ་བ་ཆེན་པོ་འདི་ག་རེ་ཡོད་ཟེར་ལབ་པ་ཡིན་ན། ཁོང་ཚོའི་གོ་མཚོན་འདི་གོ་མཚོན་མཚོན་ཆ་རིགས་ཚང་མ་བཙོང་གི་ཡོད་རེད། ད་ད་རིང་འདི་ལ་དངོས་གནས་ཁོ་རང་གི་ད་ཡིན་མིན་ནི་མི་ཤེས་རེད་བ། ཡིན་ནའི་ད་ལྟ་རྒྱ་ནག་གིས་ཨ་རི་ནས་ཡང་གནམ་གྲུ་ད་བི་ལིན་མང་པོ་ཅིག་ཉོས་རེད། དེ་གཅིག་བྱས། ད་ད་ལྟ་དེ་ཌོ་ནལ་ཊམ་འགྲོ་དུས་སྤྱི་བཏང་གི་ཨ་རི་གི་སྲིད་འཛིན་འགྲོ་དུས་སྒང་ལ་Air Force One ལབ་ཀྱི་རེད་བ། གནམ་གྲུ་དེ། གནམ་གྲུ་དེ་གཞན་དང་མ་འདྲ་བའི་གནམ་གྲུ་ག་རེ་ཡོད་རེད་ལབ་ན། ཨ་རི་སྐད་ཆ་དེ། ཨ་རི་སྐད་ཆ་དེ་གི་ནང་ལ། ད་འདི་གི་ནང་ལ་ ཨ་རི་གི་ད་ཡོད་ན་མེད་ན་གཞུང་གི་ད་འཛིན་སྐྱོང་གི་ནང་ག་རེ་དགོས་ཀྱི་ཡོད་མེད་ཚང་མ་འདི་ནང་ལ་ཡོད་རེད། Air Force One ལབ་ཡ་དེ་གི་ནང་ལ་ད་ཆ་ཚང་ཡོད་རེད། ད་འདི་ནང་ལ། རྣམ་པ་ཚོ་Air Force ད་ལྟ་One འདི་འཕུར་དུས་སྒང་ལ་ག་འདྲས་འཕུར་གྱི་འདུག་ག་འདྲས་འགྲོ་གི་འདུག་རོ། ད་ནང་ད་རྒྱ་ནག་སླེབས་དུས་སྒང་ལ་ཨ་རི་མང་ཆེ་བ་ལུང་པ་ག་པར་འགྲོ་ན་སྲིད་འཛིན་འདི་ག་པར་འགྲོ་བ་ཡིན་ན་རོ། ཁོ་རང་ཚོ་མོ་ཊ་ཁྲིད་འགྲོ་གི་ཡོད་རེད། མོ་ཊ་དེ་military transport ནས་ཁྲིད་བྱས་ཕ་གི་ལ་ད་ལྟ་ལི་མོ་ཛིན་འདུག་བ། དེའི་ནང་འདི་ཨ་རི་ཁོ་རང་རང་གི་རེད། དེ་ལ་ཡ་ད་དམིགས་བསལ་གྱི་special ཞུ་ཡོད་རེད། ད་bulletproof ད་ཡིན་རོ། ད་མེ་མདའ་གཞུས་ན་འཐོར་ཐུབ་ཡ་མེད་རྒྱུ་དེ་རེད། དེ་འདྲའི་གཅིག་གི་གནས་སྟངས་ཅིག་རེད། ཡིན་ན་ཁོའི་མཉམ་པོ་ལ་ད་རིང་སུ་འགྲོ་ཡོད་རེད་ལབ་པ་ཡིན་ན། འཛམ་བུ་གླིང་གི་ནང་ལ་ཚོང་པ་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ལབ་རོགས་ང་ཚོ། སྐད་གྲགས་ཨ་རི་གི་ནང་ལ་ད་སྐད་གྲགས་ཆེ་ཤོས་multi-billionaire འདི་ཚོ་ཁོའི་མཉམ་པོ་ལ་འགྲོ་རེད། སུ་སུ་འགྲོ་རེད། ད་དཔེ་མང་པོ་ཡོད་རེད། ཡིན་ན་ངས་འདི་ན་ལྟེ་བ་ཁ་ཤས་ཅིག་བཤད་ཀྱིན་ད་རོ། ད་ལྟ་Elon Musk རོ། Elon Musk ད་འཛམ་བུ་གླིང་གི་ནང་ལ་ད་ཕྱུག་བདག་number one འདྲ་བོ་ཅིག་བརྩི་གི་ཡོད་རོ། ད་financial གི་ཐོག་ལ། དེ་ནས་Tim Cook CEO Apple གི་ཁོ་རང་འདི་ན་ཡོད་རེད། དེ་ནས་Larry Fink BlackRock གི་ཁོ་ཡོད་རེད། དེ་Donald Trump མཉམ་པོ་རེད་ད། ད་ལྟ་Larry Fink ཟེར་མཁན་འདི་retirement གི་fund བྱས། investment བྱས། and ETF ར། ETF ད་ཁོ་དེ་གི་རྒྱལ་པོ་རོ། དེ་ནས་Jensen Huang ཁྱེད་རང་ཚོ་ཧ་གོ་རོ། ཕལ་ཆེར་ཁོའི་གི་ཕྱུག་བདག་ནང་ལ་ག་ཚོད་རེད། 90 billion ཡོད་རེད་ད་ཁོ་རང་ལ། ཨོ་ཁོ་ད་ཁོ་main འདི་འདི་རེད། AI chips སྒང་ལ་རོ། དེ་ནས་graphic processor GPU ལབ་རོ། འདི་བྱས། དེ་ནས་AI ChatGPT། ཨོ་ཕྱུག་བདག་འདི་ཁོ་རང་འདི་སྒང་ལ་འབྲེལ་བ་ཆགས་བསྡད་ཀྱི་རོ། དེ་ནས་Kelly Ortberg ད་ལྟ་CEO Boeing company ཡིན་རོ། ད་འདི་ཚོ་ཚང་མ་CEO རྐྱང་རྐྱང་རེད་ད། ད་ལྟ་commercial airplane ཚང་མ་རེད་བ། ཨ་ནི་ད་ལྟ་defense system satellite ཨོ་འདི་ཚང་མ་ཁོ་རང་གི་རེད་བ། ད་ནི་ད་military aerospace དེ་ཆགས་བསྡད་རེད། དེ་ནས་Stephen Schwarzman རེད་བ། ད་འདི་ཁོ་རང་འདྲ་བོ་ཅིག་ནི་40 billion dollar བདག་པོ་རེད་བ། ཁོ་འདྲ་བོ་ཅིག་ནི་Blackstone རེད་བ། ད་ནི་real estate, private equity, hotels ཨོ་འདི་འདྲས་ཅིག་ཆགས་བསྡད་རེད་བ། ཁོ་རང་ཡིན་ན་ཚོང་པ་འདི་འདྲས་ཅིག་ཆགས་བསྡད་རེད་བ། ད་གང་ལྟར་འདི་ཚོ་ཚང་མ་ཨ་རི་གི་ད་ཡོད་ན་མེད་ན་འཛམ་གླིང་ན་ཕྱུག་བདག་གི་top ནང་ལ་ཡོད་བསྡད་པ་འདི་ཚོ་རྐྱང་རྐྱང་རེད། Credit card རོ། Visa, Mastercard, American Express ད་འདི་ཚོ་གི་ཚང་མ་ད་རེས་འདི་Donald Trump གི་མཉམ་པོ་ལ་ཚོང་པ་ཕྱུག་བདག་ཚང་མ་ཁྲིད་ནས་འགྲོ་རེད་ད། མཉམ་པོ་འགྲོ་རེད། Air Force One ནང་ལ་ཡོད་ཚང་མ། ད་རེས་འདི་ལ་རྒྱ་ནག་ལ་ཡ་འགྲོ་སོང་ག་ཚོད་བཏང་ཡ་རེད་ལབ་ན་12 trillion dollar ད་roughly འདི་གིས་ཅིག་ཚོང་འབྲེལ་གྱི་ཨ་ནི་ད་ལྟ་རྒྱ་ནག་བར་ལ་ཡ་ཚོང་འབྲེལ་བྱེད་ཀྱི་ཡོད་རེད། ད་ག་ཚོད་འགྲུབ་ཡོད་རེད། ག་འདྲས་ཆགས་ཡོད་རེད། ད་ལྟ་གསལ་པོ་ཅིག་ཧ་གོ་མ་རེད་རོ། ཚོང་ནང་ནས་ད་སྔོན་མ་དང་མ་འདྲ་བ་གི་གནད་འགག་ཅིག་ཆགས་བསྡད་ཡོད་རེད། Trade war ནི་བྱས་རོ། Donald Trump གི་trade war གི་དེ་ནས་རྙོག་དྲ་ནི་བྱས་རོ། ད་དེ་ནས་ནི་འཛམ་བུ་གླིང་གི་ཚོང་གི་ཐོག་ནས་ཁ་ཕྱོགས་འགྱུར་བ་ཞུ་ཐེབས་ཡོད་རེད། མི་གི་རྒྱལ་ཁབ་རྒྱལ་ཁབ་བར་དུ་འབྲེལ་བ་དེ་ཤུགས་ཆེན་པོ་ཞུ་ཅིག་ནུས་པ་ཉམས་ཡོད་རེད། རྒྱལ་ཁབ་རྒྱལ་ཁབ་བར་དུ་ལ་allies ཡོད་རེད་བ། ད་ང་རང་ཚོ་དེ་འདྲའི་མཐུན་ཕྱོགས་ཀྱི་རྒྱལ་ཁབ་ཡིན་ནའི་ཀྱེ་ད་གཅིག་གིས་གཅིག་ལ་ཡ་དོ་སྣང་གསར་བ་སྤྲད་ཡ་དང་ཡི་དོགས་པ་གསར་བ་སྐྱེ་ཡ་དང་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་གཞུང་འབྲེལ་གྱི་ཐོག་ནས་ ཨ་ནི་ཨ་རི་གི་ཌོ་ནལ་ཊམ་གྱི་མཉམ་པོ་ལ་སྲིད་འཛིན་མཉམ་དུ་ལ་སུ་སུ་ཡོད་རེད་ལབ་ན། ད་US government official རེད་རོ། མར་ཀོ་རུ་པི་ཡོ། Secretary of State རོ། དེ་ནས་སྐོཊ་བེ་སན། US Secretary of Treasury རོ། དེ་ནས་པིཊ་ཧེག་སེཐ། Secretary of Defense། ད་འདི་གསུམ་ཨ་རི་གི་བཀའ་ཤག་ནས་ད་ཌོ་ནལ་ཊམ་མཉམ་ཌོ་ནལ་ཊམ་དང་ལྷན་དུ་ཕ་རྒྱ་ནག་ལ་འགྲོ་ཡས་འདི་ཨ་ནི་དོན་ཚན་གསུམ་གང་ཆགས་བསྡད་ཡོད་རེད་ད། གཅིག་ཌི་པི་ལོ་མེ་སི་རྒྱལ་ཁབ་ཀྱི་ཆེད་དུ་རོ། ཌི་པི་ལོ་མེ་སི་གང་ཆགས་བསྡད་ཡོད་རེད། གཉིས་པ་དེ་དཔལ་འབྱོར་གྱི་གནས་སྟངས། Money and Economy སྒང་ལ་ཆགས་བསྡད་ཡོད་རེད། གསུམ་པ་དེ་Military Security and Defense། ད་བཀའ་ཤག་ནས་གསུམ་ཕེབས་པ་དེ་ཁོ་རང་ཚོ་གསུམ་གྱི་གསུམ་ཕེབས་རྒྱུ་དེ་ཁོ་རང་ཚོ་གསུམ་གྱི་གནས་སྟངས་འདི་སྒང་ལ་ད་འདི་བྱེད་ཀྱི་ཡོད་རེད་བ། ད་གང་ལྟར་འདི་གི་སྡོམ་རྒྱབ་པ་ཡིན་ན་རྣམ་པ་ཚོ་ད་ལྟ་རྒྱ་ནག་དང་ཨ་རི་གཉིས་བར་དུ་ལ་ཡ་ཚོང་འབྲེལ་འདི་སྒང་ལ་གྲོས་མོལ་འདི་སྒང་ལ་ཁོ་རང་གཉིས་བར་དུ་ལ་ཡ་ཌིལ་ཡག་པོ་ཞེ་དྲག་བྱས་རེད། ད་ཡང་བསྐྱར་རྒྱ་ནག་འདི་འཛམ་བུ་གླིང་གི་ནང་ལ་ད་སྐྱོ་རུ་འགྲོ་ཡ་མེད་པ་ཡག་རུ་འགྲོ་གི་ཡོད་རེད། ཁ་སང་ཌོ་ནལ་ཊམ་གྱིས་ད་ཚོང་ཚང་མ་ཕར་རྒྱ་ནག་ལ་སྤྲད་ཀྱི་ཡོད་རེད། དོན་རྡོག་རྡོག་བཤད་པ་ཡིན་ན་གང་ལྟར་རྒྱ་ནག་དང་བར་དུ་ལ་ད་འབྲེལ་བ་ཟབ་རུ་བཏང་ཡོད་རེད། རོ། ད་འདི་གི་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན་ང་རང་ཚོ་གི་འཛམ་བུ་གླིང་གི་ནང་ལ་ཨ་ནི་ཌོ་ནལ་ཊམ་གྱི་དངུལ་མ་གཏོགས་འབྲེལ་བ་ཡོད་མ་རེད། Make America རྒྱལ་ཁབ་དངུལ་འདི་ཁོ་རང་ཚོ་རང་གི་ཆེད་དུ་མ་གཏོགས་འཛམ་བུ་གླིང་ལ་འབྲེལ་བ་ཡོད་མ་རེད་ཁོ་རང་ལ། འདི་ཁོ་རང་གི་དོན་དག་དམིགས་ཡུལ་དང་པོ་འདི་རེད། Make America First རོ། ཡིན་ན་America First ཆགས་ན་ད་ཡག་པོ་རོ། ཆགས་ཀྱི་ཡོད་རེད་པས་ཟེར་ན་དཔལ་འབྱོར་གྱི་ཐོག་ལ་དོ་ཕོག་ཆེན་པོ་ཞེ་པོ་ཅིག་ད་ལྟའི་གི་གནས་སྟངས་འདི་ལ་དཔལ་འབྱོར་སྒང་ལ་ཨ་རི་འདི་དཀའ་ངལ་ཡོད་ཙང་གི་ཕ་གིར་འགྲོ་དགོས་ཐུག་གི་ཡོད་རེད། ཞི་ཅིན་ཕིང་སྐད་བཏང་བཞག་རྒྱུ་འདི་འདྲ་མ་རེད། ད་ཁོ་རང་རང་གི་ཕ་འདི་བྱས་བཞག་རྒྱུ་རེད་རོ། ཐའེ་ཝན་གྱི་སྐོར་ལ་ཡིན་ན་གི་ཕལ་ཆེར་ཕལ་ཆེར་ཁོ་རང་ཚོ་སི་ཀི་རེཊ་ཌིལ་བྱས་ཡོད་ས་རེད་རོ། འདི་གི་ཐོག་ལ་ཁོ་སྐད་ཆ་བཤད་ཀྱི་མེད་ལབ་འདུག་འོ་འདི་གི་གནས་སྟངས་རེད། གང་ལྟར་ཁོང་གིས་ཐའེ་ཝན་གྱི་ད་ལྟ་ཁེ་ཕན་ཅིག་སྤྲད་བསྐྲུན་ཡས་འདི་ག་རེ་ཡོད་རེད་ལབ་པ་ཡིན་ན་ཁོང་ཚོ་arm sales རོ། ཁོང་ཚོ་གི་ཤུགས་ཆེན་པོ་ཞེ་པོ་ཉོ་དུས་སྒང་ལ་ཨ་ནི་འདི་སྒང་ལ་ད་དུང་ཅིབ་སི་དང་འདི་འདྲའི་གི་འབྲེལ་བ་ཡོད་དུས་སྒང་ལ་ཁོང་ཚོ་གི་འདི་བྱེད་ཀྱི་ཡོད་རེད་བ། ཡིན་ནའི་ད་འདི་གི་ལྷག་འབྲེལ་བ་རྒྱ་ནག་གི་ཐབས་ཇུས་གཞན་པ་ཞིག་བཏོན་ནས་བྱས་པ་ཡིན་ན་ཐའེ་ཝན་འདི་ཁོང་ཚོ་གི་ཡ་མེད་བཏང་ཡས་ཀྱི་གནས་སྟངས་ཡོང་སྲིད་ཀྱི་རེད་ཞུ་ཡིན་རེད་བ། ད་ངེད་ཀྱི་མཐའ་སྡོམ་འདི་ཡིན། ད་འདི་རིང་པོ་མ་འགོར་བ་ཐོག་ནས་རྣམ་པ་ཚོ་ལ་ཡ་འདི་ངེད་ཀྱི་ཕྱོགས་བསྡུས་ཀྱི་དབྱེ་ཞིབ་ད་རང་ཡིན། ཨ་རི་གི་ཨ་ནི་སྲིད་འཛིན་འདི་ད་རིང་འགྲོ་དགོས་ཡ་འདི་ཚོ་ད་རྣམ་པ་ཚོ་གི་ཆ་ཚང་མཁྱེན་གྱི་རེད་བ། ད་པིག་ཅར་དུ་མ་སོང་ན་ང་ཚོ་ཀླད་པའི་ནང་སླེབས་རོགས། ཨོ་ད་འདི་འདི་འདྲ་རེད་འདུག་བ་ལ། དེ་འདྲ་ཡིན་དུས་ག་ལ་ཚང་མ་ལ་ཡང་བསྐྱར་མཇལ་ཡོང་ཞུ་ཡིན།